དལ་བའི་རྟེན་ཐོབ་རྒྱལ་བའི་བསྟན་དང་མཇལ། མཚན་ལྡན་བཤེས་དང་ཆོས་མཐུན་གྲོགས་ཀྱིས་བསྐྱངས། མཐུན་རྐྱེན་རྟེན་འབྲེལ་འཛོམས་པ་འདི་འདྲ་བ། ཡང་ཡང་རྙེད་པར་དཀའ་ལ་དོན་ཆེ་བས། ཕྱི་བཤོལ་སྤངས་ཏེ་སྙིང་པོ་ལོངས་ཤིག་ཨང་། ད་དེའི་ཚིགས་བཅད་དེ་ལྟ་བུ་ཟེར་ན་ང་ཅག་གི་ནང་པའི་ཆོས་ལ་སློབ་གཉེར་བྱེད་མཁན་ཟིག་གི་བསམ་བློའི་ནང་ངེས་པར་དུ་ཉར་དགོས་ནི་གནད་འགག་ཟིག་རེད་ད། སྤྱིར་བཏང་དུ་སངས་རྒྱས་ཀྱི་ཆོས་ལ་རབ་ཏུ་བྱུང་ནས་གི་གྲྭ་བ་གི་རྟགས་ཟིག་བཟུང་བཟུང་ནས་ག་འདི་འདྲ་བའི་མཐུན་རྐྱེན་འཛོམས་པོ་ཟིག་འཕྲད་ཡོད་པའི་ངེས་པ་ཡོད་པ་མ་རེད། དེ་མེད་དུས་འདི་ནས་འདི་གི་ཚིག་འདི་གི་ཕྱོགས་གཉིས་རེ་འདོན་དགོས་ནི་རེད། ཕྱོགས་གཅིག་ནས་དགོན་པ་སོ་སོའི་ཁོར་ཡུག་གི་སྟེང་ང་རེ་བ་གཅིག་དང་། གཉིས་ནས་སློབ་གཉེར་བ་རང་རང་མི་སྒེར་གི་སྟེང་གི་རེ་བ། འདི་གི་འདི་གདམས་པ་འདི་དུམ་བུ་གཉིས་ཡིན་ནི་གི་གཅིག་གོ་བ་ལེན་དགོས། གང་རེད་ཟེར་ན་དགོན་པ་ཟིག་གི་གཞུང་ང་མཚོན་ན་ཟེར། དགོན་པ་ཟིག་གི་གཞུང་ང་མཚོན་ན་སོ་སོའི་ཁྱིམ་རྒྱུད་ཆུང་ཆུང་གི་ད་ནང་གི་དགེ་འདུན་པ་རྣམས་ལ་ཐོས་བསམ་སློབ་གཉེར་གྱི་ཁོར་ཡུག་ཡག་པ་ཟིག་བསྐྲུན་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་རེད་ཟེར་གོ་ནི་རེད། གང་རེད་ཟེར་ན་རྒྱལ་བའི་བསྟན་དང་མཇལ་དང་རྒྱལ་བའི་བསྟན་དང་མཇལ་མ་མཇལ་ཟེར་རྒྱུ་དེ་དགོན་པ་དེའི་ནང་གི་ལྷ་ཁང་གསེར་ཁང་དང་ཡང་ན་དགོན་པ་དེའི་ནང་གི་ཅིག་ཕྱིའི་རྩིག་པ་རྒྱ་ཕིབས་གསེར་ཏོག་དེ་མཇལ་མ་མཇལ་དེ་རྩ་བ་ཉིད་ནས་མ་རེད། བླ་མ་སྤྲུལ་སྐུ་ཟིག་གི་མདུན་ནས་ཕྱག་དབང་ཞུས་བཞག་སངས་རྒྱས་ཀྱི་བསྟན་པ་མཇལ་སོང་ཟེར་ན་དེ་གཏན་ནས་མ་རེད། སངས་རྒྱས་ཀྱི་བསྟན་པ་མཇལ་མ་མཇལ་དེ་སངས་རྒྱས་ཀྱི་གསུང་དང་འཕྲིན་ལས་ཀྱི་ངོས་ནས་མཇལ་དགོས་ཀྱི་ཟེར། སངས་རྒྱས་ཀྱི་ལྟ་བའི་སྙིང་པོ་སངས་རྒྱས་ཀྱི་ལྟ་བའི་ནང་ན་ཐོན་པའི་ཤེས་རབ་ཀྱི་མཛེས་སྡུག་དེ་མཇལ་དུས་སངས་རྒྱས་ཀྱི་བསྟན་པ་མཇལ་ནི་རེད། དེས་ན་དེ་མཇལ་རྒྱུ་ཡོད་ས་ཟིག་བཟོ་རྒྱུ་དེ་དགོན་པ་སོ་སོའི་འོས་འགན་རེད། དགོན་པ་དེའི་ནང་རབ་ཏུ་བྱུང་བའི་གྲྭ་བ་ཟིག་ཚེ་གཅིག་ག་ནང་བསྡད་ན་སངས་རྒྱས་ཀྱི་བསྟན་པ་མཇལ་བའི་སྐལ་བ་མེད་པ་ཟིག་བཟོས་ན་དེ་ཁོར་ཡུག་གི་གནད་དོན་རེད། དེས་ན་ཁོར་ཡུག་གི་ངོས་ནས་དགོན་པ་ཟིག་གི་ནང་སངས་རྒྱས་ཀྱི་བསྟན་པ་མཇལ་རྒྱུ་ཡོད་པ་ཟིག་དེའི་རྩ་བ་དེ་མཚན་ལྡན་གྱི་བཤེས་གཉེན་དང་དེ་གི་དེ་ནས་ཆོས་མཐུན་གྱི་གྲོགས་ཟེར་ན་གང་ལྟར་སློབ་སྦྱོང་བྱེད་ས་གི་གྲོགས་པོ་གི་ཁོར་ཡུག་འདི་མོ་གི་མཐུན་རྐྱེན་ཟིག་དགོན་པ་ཟིག་ག་ཡོད་རྒྱུ་དེ་མ་མཐའ་གི་རེ་བ་རེད། དེ་ཤིན་ཏུ་གལ་ཆེན་པོ་རེད། དེ་ཡོད་ཚར་ཕྱིན། དེ་འདྲ་བའི་ཡོད་ཚར་ཕྱིན་མཐུན་རྐྱེན་དེའི་ནང་སྐྱེས་པའི་གང་ཟག་སྒེར་རེ་རེས་ད་མཐུན་རྐྱེན་དེ་བེད་སྤྱོད་བཏང་ནས་སོ་སོ་ཡར་རྒྱས་གཏང་དགོས་གི་ཟེར་ནི་རེད། དལ་འབྱོར་གྱི་རྟེན་རྣམ་པར་དག་པ་ཐོབ། རྒྱལ་བའི་བསྟན་པ་མཇལ་ནས་སངས་རྒྱས་ཀྱི་གསུང་གི་འཕྲིན་ལས་ཀྱི་ཐོས་བསམ་བྱེད་ས་གི་ཁོར་ཡུག་ཡོད། སངས་རྒྱས་ཀྱི་གསུང་གི་འཕྲིན་ལས་ཀྱི་དོན་དེ་འགྲེལ་བཤད་རྒྱག་མཁན་གྱི་མཚན་ལྡན་དགེ་བའི་བཤེས་གཉེན་ཡོད། སོ་སོའི་སློབ་སྦྱོང་དུ་རིགས་ལམ་གྱི་སྟེང་ནས་བརྡར་ཤ་གཅོད་རོགས་ཀྱི་ཆོས་གྲོགས་ཡོད། འདི་འདྲ་བའི་མཐུན་རྐྱེན་ཆ་ཚང་འཛོམས་སོང་ན། ད་དེའི་གི་མཐུན་རྐྱེན་དེ་སོ་སོས་བེད་སྤྱོད་མ་བཏང་ན་ཡང་དང་ཡང་དུ་འདི་འདྲ་བའི་གོ་སྐབས་རྩ་བ་ཉིད་ནས་རྙེད་ཁག་པོ་ཡིན་དུ་གསུངས། དེའི་ཚིག་གི་ཕྱི་བཤོལ་ཟེར་རྒྱུ་དེ་སྤངས་ཏེ་ནི་ད་རང་གི་རང་སྙིང་པོ་ཟིག་ལེན་རྒྱུ་དེ་ཧ་ལས་གལ་ཆེན་པོ་རེད། མི་ཟིག་གི་མི་ཚེ་གི་གྲུབ་འབྲས་གསོག་མཁན་གི་ལག་དམར་གི་གཙོ་བོ་ཕྱི་བཤོལ་ཡིན་ཟེར། ལེ་ལོ་ཡིན་ཟེར་ནི་རེད། ཕྱི་བཤོལ་ཟེར་གི་འདུག་རྒྱུ་སེམས་བྱུང་འདི་ཡ་ད་དྲག་གི་དྲག་གི་དེ་རིང་གཅིག་ཞོག་ད་སང་ཉིན་ཡ་ད་གནངས་ཉིན་གཞེས་ཉིན། འདིའི་གི་སེམས་བྱུང་འདིས་མི་ཟིག་གི་མི་ཚེ་འཕྲོ་བརླག་བཏང་ཟེར་ནི། མི་ཟིག་གི་མི་ཚེ་གི་གྲུབ་འབྲས་མེད་པར་བཏང་ཟེར་ནི་རེད། དེའི་སོང་ཙང་གི་གོང་གི་ཚིགས་བཅད་ཀྱི་དང་པོའི་དོན་དུ། སྤྱིར་རྒྱུད་གཉིས་ཀྱི་སྟེང་ནས་གོ་བ་ལེན་ས་ཟིག་ག་དགོན་པ་གང་དང་གང་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འཛིན་མཁན་གྱི་དགོན་པ་ཟིག་ཡིན་དུས། དེའི་ནང་ལུང་རྟོགས་ཀྱི་བསྟན་པ་ཟིག་ད་སོ་སོ་ནུས་པ་ཆེ་ཐུབ་ཆུང་ཐུབ་ཀྱི་ལུང་རྟོགས་ཀྱི་བསྟན་པ་འཛིན་རྒྱུ་དེ་དགོན་པའི་ལས་ཀ་དང་པོ་རེད། དགོན་པ་ཟེར་རྒྱུ་དེ། དེ་ཡིན་ན་དེའི་དགོན་པ་རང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 ་གི་ནང་ན་ཡོད་པའི་གྲྭ་གཞོན་རྣམས་ལ་སངས་རྒྱས་ཀྱི་བསྟན་པ་དངོས། སངས་རྒྱས་ཀྱི་བསྟན་པ་རྣམ་པར་དག་པ་དེ་ལ་མཇལ་བའི་གོ་སྐབས་ཟིག་བསྐྲུན་རྒྱུ། དེའི་མཐུན་རྐྱེན་དུ་མཚན་ལྡན་དགེ་བའི་བཤེས་དང་ཆོས་མཐུན་གྱི་གྲོགས་ཀྱི་ཁོར་ཡུག་ཟིག་ཆེ་ཐུབ་ཆུང་ཐུབ་ཀྱི་ཡོང་རྒྱུ་དེ། ད་ཁོ་ཚོའི་ཆི་ཟིག་དགོས་ནོ་གཞི་རྩའི་དགོན་པ་ཟིག་གི་མཚན་ཉིད་རེད་ཟེར། འདི་དག་མ་ཚང་ན། མ་ཚང་བའི་དགོན་པ་ཟིག་གི་ནང་སོང་བསྡད་ན་ཡང་། ད་རྒྱལ་བའི་བསྟན་པ་དང་མཇལ་ཐུབ་ནི་མ་རེད། སངས་རྒྱས་ཀྱི་གསུང་རབ་ཚིགས་བཅད་ཙིག་ག་འགྲེལ་བཤད་རྩ་བ་ཉིད་ནས་རྒྱག་མ་ཐུབ། སངས་རྒྱས་ཀྱི་གསུང་རབ་ཀྱི་ནང་གི་ཤེས་རབ་ཏུ་ཐམས་ཅད་ཐུམ་རྒྱབ་ཐུམ་ཡར་བསྡུ་གི་ནང་བཞག་བསྡད་ན་ནང་དོན་གཅིག་གཅིག་ག་མ་གོ་ན། ད་དབྱངས་འདོན་པ་ཐིག་རྡུལ་ཚོན་ད་དེ་ཙམ་ཡོད་ན་ཡང་སངས་རྒྱས་ཀྱི་བསྟན་པ་དང་མཇལ་ས་ཡོད་མ་རེད། སངས་རྒྱས་ཀྱི་གསུང་གི་ཤེས་རབ་ཏུ་ནང་ཡོད་ན་ད་དེའི་གི་རྨང་གཞི་གི་ཐོག་ནས་ད་སྒྲུབ་པ་ཉམས་ལེན་ཆི་ཟིག་ཡོད་ན་ད་དངོས་གནས་དྲང་གནས་གི་ད་ཁྱད་པར་ཅན་རེད་ད་གསུང་དགོས་ནི་རེད། དེ་གི་ཕྱི་གི་ཁོར་ཡུག་ཁོར་ཡུག་དེ་འདྲའི་ཟིག་འཛོམས་ནས་དེའི་ནང་ན་སྐྱིད་དུ་འོ་དུ་ད་སོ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 འི་ཁོར་ཡུག་དེ་བེད་སྤྱོད་གཏང་རྒྱུ་གལ་ཆེན་པོ་རེད། ད་དེ་མིན་མདོར་བསྡུས་མདོར་བསྡུས་ཟིག་གི་ཅི་ཚིག་ཁ་ཆ་རེ་མ་ར་འཇོག་ད་དུས་ཚོད་གི་ཅིག་ཅིག་ཙིག་མེད་གི།